རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཡི་བདེ་པོ་ཡིན་ར། ད་ང་རང་གཉིས་ཀ་ཅི་ཡ་ཡ། ཨིན་ཊྲོ་ར། ཨིན་ཊྲོ་དེ་རང་ཆགས་ཀྱི་རེད་ཡ་ཡ། དམིགས་བསལ་དེ་ཡོད་མ་རེད། ནམ་རྒྱུན་རྟག་པར་ང་ཨེ་འདི་ལབ་བསྡད་ཀྱི་ཡོད། ཨ་ནི་ད་རིང་ང་གི་བརྗོད་གཞི་དེ་ཡ་ད་ང་རང་གཉིས་ད་རྦད་སྐོར་ཁ་ཁ་ཅིག་ཁྱེར་ཡོད་ར། ད་ང་རང་གཉིས་ཀྱི་ཁ་ལས་ལབ་ན་ང་རང་གཉིས་ཀྱི་ད་གཅིག་སྤང་ད། གཅིག་སྤང་རེད་ཡ། འོ་ནི་རྣམ་པ་ཚོ་ལ་ནི། ད་མི་ཚོ་གི་དོ་ད་འདི་སྤང་གོ་ར། ད་ཁ་ཤས་ཀྱི་ད་ཐ་མག་སྤང་ཡིན་ལབ་ཡོད་ར། ད་ཁ་ཤས་ཨ་རག་སྤང་ཡིན་ལབ་ཡོད་ར། ད་ཨ་ནི་ཁ་ཤས་ཤ་སྤང་ཡིན་ལབ་ཡོད་ར། ད་ར། ཡིན་ན་འདྲེ་རང་འདི་མ་རེད་ད་ཡ། འདྲེ་རང་འདི་དེ་ཚོ་གསུམ་ནང་ལོགས་ནས་མ་རེད་ད། ག་རེ་ཡིན་ཟེར་ད་རྣམ་པ་ཚོ་སྐར་མ་3་རིང་ག་ལ་ད་བསམ་བློ་བཏང་ད་ར། ག་རེ་ཡིན་པ་རེད་ད། མགྱོགས་མགྱོགས་ལ་ལོ་བ་ཀོ་མེན་ཊི་ནང་ཀོ་མེན་ཊི་ནང་བྲིས་རོགས་བྱས་ལོ། འདི་གི་འོག་ལ་བི་ཌིའོ་མ་བཏང་གོ་ལོ་ད། འོ་འདི་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱས་ལོ། ཀོ་མེན་ཊི་བྲིས་ན་ཡ་ཁྱོད་ཚོ་གི་ལྟར་རེད་ཡ། ཀོ་མེན་ཊི་བྲིས་མེད་ན་ད་ག་ས་ངན་ཞིག་ཡ། འོ་འདི་ལྟར་ལོ་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་ཡ་ལོ། ཨོ་ཁེ། ལགས་སོ། ག་དེ་ལ་ན་འདྲེ་རང་གཉིས་ལ་དོ་ཨ་ནི་ཡུ་ཊུབ་ལྟ་མཁན་དོ་སབ་སི་ཀ་རེབ་བྱེད་འཇོག་དང་མ་བྱེད་འཇོག་བྱེད་འདུག་ར། མ་བྱེད་འཇོག་དོ་ལྟ་མཁན་མང་འདུག་ར། བྱེད་འཇོག་དོ་ལྟ་མཁན་ཉུང་བ་འདུག་ར། དེ་བཞིན་རྣམ་པ་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་ཨ་འདར་བྱེད་ཨ་འདར་ཨ་འདར་ར། ད་དེ་ད་ཁྱེད་ཚོ་བསམ་བློ་བཏང་ཚད་ཀྱི་ད་མང་པོ་མ་བྱེད་ར། ད་ཁྱེད་ཚོ་བསམ། ནས་ད་དེ་འདྲེ་རང་གཉིས་ག་རེ་སྤངས་ཡོད་རེད་ལབ་ན་ར། ད་འདྲེ་རང་གཉིས་ཀ་ལབ་ན་ད་འདྲེ་རང་ད་ད་ག་སྟེ་ཁྱི་བྱེད་གོ་མ་རེད་དོ། ཨ་ནི་མང་ཆེ་ད་བེད་སྤྱོད་དེ་ངས་བཏང་བསྡད་གོ་རེད་དོ། ཨ་ནི་གཅིག་ང་རང་ཚོ་དུས་ད་ག་ལ་བར་ཐང་ཆད་དུས་སྐབས་སུ་བཏུང་ཡ་འདྲ་བོ་དང་། ཁ་ཤས་ཡང་ལས་ཀ་དེ་ན་ཏིས་ཅིག་ཧར་འདྲ་བོ་བྱེད་ག་འགྲོ་དུས་བཏུང་ཡ་ལ་སོགས་པ་དང་། ཨ་འདྲའི་རིགས་དེ་གི་མང་ཆེ་ང་ཚོ་བེད་སྤྱོད་བཏང་གི་ཡོད་ད་ནམ་རྒྱུན། ཨ་ནི་གཅིག་ག་ལ་བར་ད་འདི་ད་དུས་ཚོད་ག་ལ་བར་ད། ཨོ་ད་ཨ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ར། ཨ་ནི་ད་རྣམ་པ་ག་རེ་སྤངས་ཡིན་ཟེར་རེད་བྱས་ར། ཨ་ནི་ད་སྐད་ཆ་ཁ་ཐུག་ལབ་ཡིན་ན་ར། ཁ་ཐུག་ལབ་ཡིན་ན་མོན་སི་ཊར། Monster is dangerous for your health. ཨོ། ང་ད་མིང་ཡག་པོ་ཞིག་མེད། མོན་སི་ཊར་ལབ་པ་རེད། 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 ད་མོན་སི་ཊར་དེ་ཁ་ཅིག་ནས་ད་མཚམས་བཞག་ཡིན་ལབ་ཡིན། འདི་སྔོན་མ་ང་དགའ་པོ་དཔེ་ཡོད་ར། དྲང་པོ་བཤད་ན་ད་མོན་སི་ཊར་གཏོང་གི་ཡོད། འདི་ག་ནས་ད་མོན་སི་ཊར་དང་ཌིའུ་གཉིས་དེ་མིག་སི་བྱས་གཏོང་ཡོད་ཅིག་ད་ང་ཡོད་ཡོད་དགའ་པོ་ཡོད་ད། དེ་གཏོང་གི་ཡོད་ཤེས་ཡ། ཡོད་དགའ་པོ་ཡོད་ད། གཏོང་གི་ཡོད་ད། ད་ད་ལྟ་གི་ད་ང་ལས་གཞིས་ཆགས་དེར་ད་ལན་འདིར་གོང་ཚད་དེ་སླེབས་ནས་ད་ང་ནོ་ལེ་ཇི་གསར་པ་ཅིག་ག་རེ་རག་སོང་ལབ་ན། ད་མོན་སི་ཊར་དེ་མང་པོ་བཏུང་པ་ཡིན་ན་མོན་སི་ཊར་དེ་ནང་ལོགས་ལ་ད་ནི་དེ་འདི་ཅིག་འདུག་ཀེ་མི་ཀལ་ཅིག་འདུག་ར། ཀེ་མི་ཀལ་དེ་ག་ཚོད་རེད། 140་ག་ཚོད་ནས་ཅིག་གྷ་རམ་འདུག་ཨ་ནི་དེ་ཀེན་གཅིག་ནང་ལོགས་ལ་དོ། ཨ་ནི་ད་འདི་གི་ག་རེ་མེན་ག་རེ་ཆགས་འདུག་ཁྱེད་རང་གི་ཧར་ཊི་ལ་ཡ་ཡི་གནོད་འདུག་ར། ཧར་ཊི་ལ་ཡ་ཡི་ཆགས་འདུག་ར། འོ། འདི་ག་འདུག་ད་ཁ་ཤས་འདུག་ཁ་ཤས་ད་ང་ཚོ་རོགས་པ་ཚོ་ནམ་རྒྱུན་གཏོང་ཡིན་དེ་ནི་ཡོད་ད་འདིར། ཁ་ཤས་ཉི་མ་གཅིག་ལ་གཅིག་ཞོགས་ཀས་གཏོང་། གཅིག་ཉིན་གུང་གཏོང་། དགོང་དག་གཏོང་། ཨ་འདྲས་གཏོང་ཡིན་དེ་ནི་མང་པོ་དཔེ་ཡོད་ད། འདི་གཅིག་ནི་འདུག་གཅིག་ཡ་ཉི་མ་ཡ་ངས་འདིར་ལེགས་ཡོད་ལེགས་ལེགས་མི་འདུག་འདི་ཡ། རེད་བུལ་བེ་ངས་བཏུང་ཡ་ཡོད་མ་རེད། ངས་དུས་ཚོད་དུས་ཚོད་རོ་གཅིག་ཡོད་རེད་ལ་ལེགས་འདུག་ང་ད་ཧ་གོ་མེད་ད་མི་ཙམ་ནི་གུ་ད་འདིར་ལ་འདིར་ཅི་ཉན་གི་མ་ར་ཧ་གོ་ཡ། འོ་འདི་ཉན་དགོས་ད། འོ་འདི་གི་འདུག་ཨ་ནི་ད་དེ་ན་ང་མོན་སི་ཊར་དེ་མཚམས་བཞག་གོ་ག་རེ་ལབ་ན། མོན་སི་ཊར་དེ་གི་མེན་ག་རེ་ཅིག་འདུག་ལབ་ན། ཧར་ཊི་ཨེ་ཊེག་ཆགས་ཀྱི་ཡའི་ཉེན་ཁ་ཆགས་འདུག་ར། འདི་ག་ནི་ཁྱེད་རང་གི་ཉི་མ་གཅིག་ལ་གཉིས་གསུམ་དེ་ན་གཏོང་གི་ཡིན་ན་ར། ད་འདི་མ་བསམ་མ་གཏོགས་གཏོང་ཚར་བ་དེ་ར་ཌའི་རེག་འགྲོ་ཡ་དེ་ན་གལ་མི་འདུག་ད་ར། ཡིན་ད་འདི་གཏོང་ཟླ་བ་གཅིག་གཏོང་གཉིས་གཏོང་ཨ་འདྲི་རོ་དེ་བྱས་པ་ཡིན་ན་འདི་གི་ད་ཁྱེད་རང་གི་སོ་བཅད་གི་བརྒྱ་ཆ་100་ནས་100%་གཙང་མ་གཙང་རྐྱང་རེད་འདུག་ད་ལོ། ཧ་སོ་ཨ་འདི་གི་ད་ད། འདི་དང་མཉམ་དུ་ལ་ད་ག་རེ་ཆགས་འདུག་ལབ་ན། འདི་རེད། འདི་དང་མཉམ་དུ་འདི་ད། ད་ཅིག་གྱོང་མ་ཤོར་ལ། ཡག་པོ་འདུག་ཌའི་བི་ཊིས་ལ། འདི་ཅི་ནི་ད་འདི་མ་ཟད་པའི་ད་ཅིག་འདི་གཞན་པ་རྩིས་བརྒྱབ་པ་ཡིན་ན་ད་ཅིག་ཌའི་བི་ཊིས་ནད་འདྲ་སོགས་པ་དང་། ཨ་འདི་གི་ད་ན་ཚ་མང་པོ་ཅིག་ལ་ད་འདི་གི་གནོད་ཀྱི་འདུག་ར། འོ་འདོ་ཡ། ཨ་ནི་ཅིག་ཡ་ཡ་སོ་སོ་ཡོད་གུ་སུ་དོག་པོ་རོ་སུ་ཡོད་ཡ། སེམས་པ་གུ་སུ་དོག་པོ་རོ་ཆགས་ཡ་འདྲ་བོ་དང་ཨ་འདྲ་འདྲ་བོ་ད་འདི་ཅིག་བཏུང་ཡ་འདུག་སོ་སོ་ཅང་ལ་ཤོད་ཡ་འདུག་འདི་ཤོད་དེ་འདྲ་ཅིག་འདུག་ད་ཅིག་མང་པོ་ཅིག་དང་སོ་མིག་མཐོང་ས་ཁོ་རང་དེ་འདྲ་ལ་ད་མི་སྒེར་གྱི་སྲོག་འགྲོ་འཇུག་དེ་འདྲ་མཐོང་སོང་དོ། དངོས་གནས་ཁོ་རང་ད་འདི་ཅིག་ནི་འདུག་རྣམ་པ་ཚོ་ལ་ད་ག་རེ་ཞུ་ཡ་ཡིན་ན་ན་ར་ཨ་ནི་སྐུ་མཁྱེན། ཨེ་ནར་ཇི་ག་ཅིག་ཌྲིང་སི་རིགས་ཀྱི་དོ། འདི་ཅིག་རང་མ་གཏོང་རོགས་ཅིག་ལབ་ཡིན་ར། ད་ན་ད་ཝོལ་ཌི་ནང་ལོགས་འདུག་ད་ཨེ་ནར་ཇི་ཌྲིང་སི་ནང་ད་ནམ་བར་ཝན་འགྲོ་ག་རེ་ལབ་ན་རེད་བུལ་འགྲོ་འདུག་ར། གཉིས་པ་དེ་ལ་ཨ་ནི་མོན་སི་ཊར་དེ་སླེབས་འགྲོ་འདུག་ར། ཨ་ནི་ད་དེ་ཚོ་གི་ད་མང་ཆེ་ད་ང་ཚོ་ད་སྤྱི་བཏང་གི་ད་འདི་མ་བསམ་མ་གཏོགས་སི་པོར་ཊི་དེ་བྱེད་མཁན་དང་གེམ་རྩེད་མཁན་དེ་ཚོ་གི་ད་བེད་སྤྱོད་བཏང་མཁན་འདི་མ་བསམ་མ་གཏོགས་ཁོང་ཚོ་གི་ཁོ་རང་ཚོ་གི་ད་དེ་ཚོང་དང་དེ་ཚོ་འགྲོ་ཡ་ཆེད་དུ་ད་ཅིག་སི་པོར་ཊི་རྩེད་མཁན་དང་དེ་ཚོ་ལ་ད་དུས་ཚོད་ཁོང་ཚོ་ད་མི་སློབ་སྦྱོང་ཡིན་ངེས་རེད། ཨ་འདྲ་སྟོན་གཏོང་གི་མ་རེད། མོན་སི་ཊར་གཅིག་ཀེན་གཅིག་སྤྲད་ན་གཅིག་གང་ཚ་གཏོང་བ་བཟོས་དེ་འདྲ་བཟོ་འོར་ཡོད་མ་རེད་བསམ་གི་འདུག་ངས་འདོད། དེ་ཁ་ཅིག་ན་ན་འདི་གི་ནང་ལོགས་ལ་ང་ཚོ་གུ་གུལ་དང་དེ་ཚོ་ན་མང་པོ་ཅིག་བསྔོགས་ཡོད་འདུག་ད་འདི་ཙམ་པ་ལ་དེ་འདྲའི་གི་མང་པོ་ཅིག་འདུག་ཨ་ནི་འདི་ཅིག་ནི་ད་རྣམ་པ་ཚོ་སྐུ་མཁྱེན། ཨ་ནི་དེ་ཚོ་རིགས་དེ་ཁྱེད་རང་མ་བཏུང་ན་ཡག་པོ་འདུག་དྲན་འདུག་ར། དམིགས་བསལ་གྱི་བུ་མོ། ད་ང་ཚོ་ད་ཨེ་ནར་ཇི་ཌི་རིང་ནང་ལ་སི་ཊིམ་ལ་གོང་ཁེ་པོ་འདུག་ཡ། འདི་གི་བུ་མོ་ལ་ད་གཏོང་ཡང་ཁོ་ར་མི་འདུག་དེ་ཚོ་ད་དེ་ག་ནི་བུ་མོ་སྤུ་གུ་སྐྱེ་ཡོང་རྒྱུ་འདྲ་བོ་ད་རིགས་དེ་ཚོ་ལ་ར། འོ་འདི་གི་ད་ད་རིང་། ད་ད་རིང་ནས་ཕྱིན་དོ་ཨ་ནི་ཌི་ཨར་ང་གཉིས་ཀྱི་ག་རེ། ད་མོན་སི་ཊར་དེ་བཱའི་བཱའི་ལབ་ཡིན་དོ། མོན་སི་ཊར་བཱའི་བཱའི་ལབ་ཡིན། རེཌ་བུལ་བན་རེད། སི་ཊིང་བི་བན་རེད། ཚང་མ་བན་རེད་ཡ། ཨེ་ནར་ཇི་ག་ཅིག་དེ་ནི་བད་ཁོ་ར་བན་ད། འོ་འདི་ད་རྣམ་པ་ཚོ་ལ་ལབ་ཡ་ཆེད་དུ་ད་ཁྱེད་རང་ཚོ་ཧ་གོ་ཡ་ཆེད་དུ་ཨ་ནི་ང་ཚོ་གི་ལབ་ཡིན་ར། ཁ་ཤས་བཏུང་ཡས་འདི་ཡོད་ན་མ་བཏུང་རོགས་བྱེད། ང་ཚོ་གི་རེ་བ་རང་ཡིན་ཡ། དངོས་གནས་འོ་ར་ད། ར་ཡ། སྲོག་ལ་ཉེན་ཁ་ཚ་བོ་ར་དེ་ཚོ་ཚོ་འདུག་ལོ་ཆུང་ཆུང་ནས་ད་མེ་ཡ་རོ་ཆགས་ཤི་ན་འོ་འདི་ད། ད་ལྟ་དེ་བསྡད་རྒྱུ་མང་ལྷག་ཡོད་ར་ད། འོ་འདི་ཡ་ཨ་ནི་ཁྱེད་ཚོ་མ་བཏུང་རོགས་བྱེད་ན་ནི་ང་ཚོ་གི་ཡ་རེ་བ་རང་ཡིན་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་བཏུང་ཉི་མ་རྟག་པར་ད་སོ་སོ་གི་ཨེ་ཌིག་ཊི་ཆགས་ཚར་ཡིན་ན་ཨ་ནི་དེ་ཉུང་རུ་བཏང་ལས་ར་ཡ། མང་མང་པོ་བཏུང་ཡ་ཁ་ཤས་འདུག་ཡ་ཡོད་མང་མང་པོ་བཏུང་མཁན་རེད་ཟེར་རང་ཚོ་ཨམ་ ད་སྐད་ཆ་གོ་ཡ་ལ་དོ། ད་སྐད་ཆ་ང་གུ་གལ་དེ་ནང་ངས་ངོ་ཐུག་མ་སོང་དྲང་པོ་བཤད་ན་དོ། ཡིན་ན་སྐད་ཆ་གོ་ཡ་ལ་དོ་ཁ་ལ་ནི། མོན་སི་ཊར་དེ་ཚོ་བཏུང་ཚར་དེ་ཕྱིན་ལ་ལམ་སང་སྙིང་ག་ལ་དོ་དེ་ལིག་ལག་དོ་ཨེ་ཕེག་ཊི་དེ་གར་སྙིང་པུ་ར་ཚ་བོ་འགྲོ་ཆགས་ཀྱི་རེད་འགྲོ་དེ་ནི་སྐད་ཆ་གོ་ཟེར། ད་དེ་ང་ཚོ་ཡང་མེ་ཌི་ཀལ་ག་ཅིག་ཀོར་སི་དེ་ནི་གལ་ཆེ་ཉུང་མེད་ད་ཌོག་ཊར་ག་དེ་ནི་ད་གལ་ཡོད་མ་ནར་སིང་དེ་ནི་གལ་མ་ར། ཡིན་ན་དེ་འདྲའི་འགྲོ་ཅིག་ད་ཅིག་ག་འདྲ་མ་འདུག་ད་དེ་ཉེན་ཁ་ཚ་བོ་དཔེ་རེད་ཤག་འོ་འདི་གི་དོ་ཨ་ནི་རྣམ་པ་ཚོ་སྐུ་མཁྱེན་ད་དེ་ཅིག་མོན་སི་ཊར་ད་དེ་ཚོ་རིགས་དེ་དོ། གཏོང་མ་དགོས་ན་དོ་ཇི་ར་ཇི་ར་མ་གཏོང་ན་ཡག་པོ་འདུག་བསམ་གྱི་ར། ད་ཅིག་ཡིན་གྱི་ར་ད་ད་མཚམས་མཚམས་ད་འདི་འདྲ་ཅིག་ལ་ཚ་ཅིག་སྤྲོ་བ་དེ་འདྲ་ད་ད་ཏིས་ཅིག་གང་ཤེས། I don't know ར་ག་འདྲ་ཡོད་མེད་དོ། ཡིན་ན་ད་བྱུང་ན་ད་སོ་སོ་གི་སྤང་ཐུབ་ན་ཡག་པོ་འདུག་འདུག་སོ་དོ། འདི་འདྲ་ཡག་པ་ཇུས་ཞིམ་པ་གཏོང་ལ་རི་ཡལ་ཇུས། ཕི་རེཤ་ཇུས་དོ། གོ་འགྲོ་ན་དེ་ཚང་མ་རག་མི་འདུག་ཨ་ནི་སོ་སོ་ནང་ནང་ལོགས་ལ་ད་ཚང་མ་ལ་མིག་སེར་ཡོད་རེད་ཚང་མ་དོ། ཇུས་ཡོད་ར། ཨ་ནི་ཨེ་པལ་དང་དེ་འདྲའི་གི་དོ་ཀི་ལོ་1་ཉོས་ཀེ་ལ་ཉོས། ཕི་རེཤ་ཕི་རེཤ་བཟོས་བཏུང་ད། ང་ནི་དྲང་པོ་བྱས་ད་ཕྱི་ལོགས་ག་ཅིག་ཇུས་དེ་ཚོ་གང་ཅིག་གུས་ཤིང་དེ་ཚོ་གཟུགས་པོ་ལ་ད་ཕན་པོ་ཡོད་རེད་དོ། ཡིན་ན་ད་ཁོང་ཚོ་གི་མ་རེད་ཁོང་ཚོ་གི་བཟོ་སྟངས་ལྟར་ཆུ་དང་དེ་ཚོ་ལྟར་ང་ཡ་ཚོ་བོ་མ་བཏུང་ཡ་ཡིན། ཚང་མ་ཚོ་རེད། ཆུ་ཚོ་ཆུ་ཚོ་ཡིན་བཏུང་ན་ད་ཁ་ཆུ་གོ་རེད་ནི་ད་ཕན་མ་སོང་ཡ་ནི། ཚོ་རེད་སེམས་པ་ན་ཟས་སྐོར་ལ་ཁྱོད་རང་ཁ་ལག་ག་བ་ཟ་ནས་ཁ་ལག་ཚོ་བོ་ཆ་ཡོད་པ། ད་ད་རེད་དོ་ཡིན་ན་དོ། སེམས་པ་བཟོས་བཞག་གོ་ཚང་མ་བཏུང་རེད། ཡིན་ན་མ་ཤེས་དོ། བཏུང་ཡ་གོ་རང་མར་ཚོ་ཚོ་རེད་འགྲུར། ཏེའུ་ར་མར་ད། ང་འགྲོ་ནས་བཏུང་དགོས་ཧའོ་ཡ་ཁོ་བྲེལ་ཁོ་རང་མེད་དུས། བྲེལ་ཡོད་ར་བཏུང་མར་བཏུང་མ་ང་ལ་བཏུང་ངན་འགྲོ་ནས་བཏུང་མར་འདིར་ཧའོ་ཡ། བྲེལ་ད་བྲེལ། ལགས་སོ་ད། སྐད་ཆ་རྡོག་རྡོག་ག་རེ་ལབ་ཡོད་ལབ་ན་ཨ་ནི་མོན་སི་ཊར་དེ་ད་དུས་ཟིན་ནས་མཚམས་བཞག་ཡིན་བཱའི་བཱའི་སྤྲད་ཚར་ཡིན། ཨ་ནི་རྣམ་པ་ཚོ་ཡིན་ན་ཨ་ནི་དེ་ཞིག་ཉུང་བཏང་རོགས་བྱེད་ལབ་ཡིན་ད་བད་ཁོ་རང་། སྤང་ཐུབ་ན་ད་ཡག་ཤོས་རེད། ད་རྣམ་པ་ཚང་མ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་ཞིག་རེད་དོ་ད་དེ་ག་ནི། སོ་སོ་གིས་ད་ཅིག་དྲ་རྒྱ་ནང་དེང་སང་འཚོལ་ཡོད་དེ་ཚོ་འཚོལ་ནས་ལྟ་རོགས་བྱེད། ཨ་ནི་སློབ་སྦྱོང་མེད་མཁན་ང་འདྲ་བོ་དེ་འདྲ་ཅིག་ཡིན་ན་ཨ་ནི་ཕར་སློབ་སྦྱོང་ཡོད་མཁན་ཚོར་སྐད་ཆ་དྲི་རོགས་བྱེད། ང་ནི་སྐད་ཆ་དྲི་གི་ཡོད་དོ། ཨ་ནི་ད་ལྟ་སྐད་ཆ་དེ་ང་ཚོ་མཚམས་བཞག་ཡ་དེ་ག་ཅི་ན་ན། ད་དངོས་སྐོར་ད་ང་ཚོ་ད་མིག་མདུན་ད་ད་དུས་ཟིན་ནས་སྲོག་འགྲོ་བ་ད་ང་ཚོ་མིག་གིས་མཐོང་དེ་འདྲ་ཅིག་ད་དེ་ཚོ་ཚང་མ་ད། ཡ་མ་འདི་བྱས་ཏེ་ད་མོན་སི་ཊར་དང་དེ་འདྲ་གི་མང་པོ་གནོད་ལ་ད་སྐད་ཆ་དེ་འདྲ་གོ་སོང་དོ། མོན་སི་ཊར་དང་དེ་འདྲ་གི་དོ་འདི་བྱས་ནས་དོ་ཨ་ནི་རྣམ་པ་ཚོ་སྐུ་མཁྱེན། མོན་སི་ཊར་དེ་ཚོ་མཚམས་བཞག་རོགས་བྱེད་ལབ་ཡིན་ཨ། བོར་ཏོ་ཡོད་ཐོན་ཤི། ད་འདྲེར་གཉིས་འཕྲོ་དེ་ཤི་ཨ། ཨ་ནི་རྣམ་པ་ཚོ་ད་ད་ག་རང་ཟེར་རེད་ར། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་བོད་ཀྱི་རང་ཡིན་མོན་སི་ཊར་སྤང་རོགས་བྱེད་ལབ་ར། ཨ་ནི་ལགས་སོ། ཨ་ནི་ད་ག་རང་ཡིན་ར། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་འདྲེར་གཉིས་འཕྲོ་འཕྲོ་བྱེད་དེ་ཤི་ར། ཨ་ནི་ཚང་མ་ལ་གུཌ་ནའིཊ། ཚང་མ་ཡང་དགོང་དག་ལ་བཟོས་ཡིན་ད་དོ། གུཌ་ནའིཊ། ཚེ་རིང་། Love you all. རྗེས་མ་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།